ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དུས་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་8པའི་ཡང་ཚོ་ཚེས་9ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་གཉིས་ཀྱི་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་671ཅིག་ཟེར་ནས། དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེབས་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་གཉིས་ཀྱི་སྐོར་ལ་ཨ་ནི་ཡང་དེ་རིང་དེ་དང་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ཚོ་ག་ཚད་དེ་ད་ལྟ་མདང་དགོང་ཐུག་པ་དང་ཚོ། ད་ལྟ་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ཨ་ནི་ད་དེ་ད་ལྟ་ར་ཤི་ཡའི་ས་ཁུལ་དེ་འདྲ་ཁ་སི་ལ་ཉེ་ན་ད་གང་ལྟར་བཙན་འཛུལ་ག་ལ་གང་ཙམ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བྱས་སོང་ར། ཨ་ནི་བཙན་འཛུལ་བྱས་ཙམ་མ་ཡིན་པ་ད་གང་ལྟར་བཙན་འཛུལ་ནང་ལ་ཨ་ནི་ད་ད་ལས་ད་ལྟ་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ཨ་ད་ད་དེ་ད་ལྟ་ར་ཤི་ཡའི་ས་ཁུལ་ཡང་གང་ལྟར་ཁ་ཤས་ཅིག་ཟ་ཡོད་དེ་རེད། གང་ལྟར་ཕའི་གནས་ཚུལ་ཞིག་ལ་མདང་དགོང་ཐོག་གང་ལྟར་ཅིག་ཐོན་སོང་། འོ་ད་དེ་དེ་དང་ཚོ་གནས་ཚུལ་དང་འབྲེལ་བའི་ཐོག་ནས་ཡང་ད་ལྟའི་ཆར་ཏིག་ད་དེ་འདྲའི་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་དང་ཚོ་ག་ཟེར་དེ་ད་མདང་དགོང་ཐུག་པ་དང་ཚོ་ད་ཡུཀ་རེན་གྱི་དམག་མི་ད་ད་འདི་ད་ར་ཤི་ཡའི་ས་ཁུལ་ནང་ད་འཛུལ་བའི་ད་ག་བཙན་འཛུལ་བྱས་ཏེ་འགོ་བཙུགས་པ་ནས་བཟུང་རྗེས་ད་སྤྱིར་བཏང་ཕལ་ཆེར་ད་དེ་རིང་ཟེར་བ་ད་དེ་འདྲའི་ཉི་མ་གཉིས་གསུམ་འགྲོ་གང་ད་ད་ཅིག་འགྲོ་ཚར་སོང་བ། འོ་དེ་འདྲའི་གང་ད་ཉི་མ་གཉིས་གསུམ་ཅིག་འགྲོ་གི་ཡོད་ད་གང་ད་ག་ཟེར་དེ་ད་ཡུཀ་རེན་གྱི་དམག་མི་ཞིག་ནས་ཨ་ནི་དེ་གི་ས་ཁུལ་ནང་དེ་རེད་ད་བཙན་འཛུལ་བྱས་སོང་ར། ཨ་ནི་དེ་གི་བཙན་འཛུལ་དེ་གི་ཁྲིད་ད་ད་དེ་ད་ཡུཀ་རེན་གྱི་དམག་མི་དང་ཨ་ནི་ར་ཤི་ཡའི་དམག་མི་གང་ད་ཕེ་ན་གང་ད་ཅིག་འཛིང་དགོས་རེད་བ། འོ་དེ་གི་འཛིང་ངེས་དེ་གང་ད་དེ་རིང་ཐོག་གང་ད་མུ་དེ་གང་ད་ཕེ་ན་ཅིག་འཛིང་གི་ཡོད་སོང་ར། ཨ་ནི་འཛིང་ངེས་ཙམ་མ་ཡིན་པ་ད་གང་ད་ད་ཕེ་གི་ཆོ་གང་ད་གནས་སྟངས་དེ་གང་ད་དེ་རིང་ཐོག་ཡང་ད་ག་ལ་གང་ཙམ་བས་དེ་ཛ་དྲག་པོ་ཅིག་གང་ལ་ཡེ་ཡོད་དེ་རེད། གང་ད་ཕེ་གནས་ཚུལ་དེ་རེད་གང་ད་ཅིག་དེ་གི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་ད་གང་ད་ག་ཟེར་དེ་ད་ལས་དེ་ད་ཡུཀ་རེན་གྱི་ནས་ད་ཕ་ད་ར་ཤི་ཡའི་ས་ཁུལ་ནང་འཛུལ་ཡང་ད་ཕེ་ན་ཅིག་བཙན་འཛུལ་བྱས་སོང་ར། ཨ་ནི་བཙན་འཛུལ་བྱས་ཙམ་མ་ཡིན་པ་ད་དེ་གི་བཙན་འཛུལ་བྱས་ད་དེ་འདྲའི་ས་ཆ་ཁ་ཤས་ཟ་ཡ་སོང་ར། ཨ་ནི་ས་ཆ་ཁ་ཤས་གང་ད་ཕེ་གཏོར་སྐྱོན་ག་ལ་གང་ཙམ་བཏང་ཡ་དེ་གང་ད་ཕེ་འཆར་གཞི་ཞིག་དང་དེ་གང་ད་ཕེ་ཁོང་ཚོ་དམག་སྤྱི་ཞིག་ར་བ། འོ་དེ་ད་ག་ཟེར་དེ་ལ་ད་གང་ད་གང་ད་འུ་ཐུག་པའི་དེ་གང་ད་དམག་སྤྱི་དེ་གས་མ་ཡིན་པ་ཨ་ནི་དེ་ལས་ལྡོག་སོང་ད་དེ་གི་དམག་སྤྱི་དེ་ག་ལ་གང་ཙམ་ཕེ་དེ་ད། ཚད་མཐོ་ཡང་མ་དེ་གི་རྒྱབ་ལོགས་གང་ལྟར་ད་དེ་འདྲའི་འཆར་གཞི་དང་ད་གྲ་སྒྲིག་ག་ལ་གང་ཙམ་བས་དེ་ཤུགས་ཆེ་བོ་བྱས་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཏེ། ད་དེ་ཡང་སྤྱིར་བཏང་ད་མདང་དགོང་དང་ཚོ་ཁ་གསལ་དེ་ད་ཡུཀ་རེན་གྱི་དམག་མི་གང་ལྟར་ད་དེ་གི་ས་ཁུལ་དང་བཙན་འཛུལ་བྱས་ཚར་རེ་རྗེས་ལ་ཕལ་ཆེར་ད་ཉི་མ་གཅིག་གཉིས་ཀྱི་རྗེས་ལ་ཕ་གི་ནང་ལ་ད་གནས་སྟངས་ག་རེ་རེད། ཨ་ནི་ཕ་གི་ནང་གནས་ཚུལ་ག་རེ་ག་རེ་ཡོང་གི་ལམ་སང་ང་ཚོ་ད་གསལ་བོ་གས་ཅིག་ཧ་གོ་མ་སོང་བ། འོ་དེ་ཧ་མ་གོ་སོང་བལྟས་རྗེས་ད་ང་ཚོ་ཡི་ལམ་སང་སེམས་ནང་ག་རེ་བྱ་ད་ཅི་ད་ག་རེ་བྱ་ས་ད་ཕལ་ཆེར་ད་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་དེ་གི་ས་ཁུལ་ནང་ད་དེ་འདྲ་བཙན་འཛུལ་ཙམ་ཞིག་བྱས། ཨ་ནི་ཕ་གི་ནང་གཏོར་སྐྱོན་ཁ་ཤས་བཏང་། ཨ་ནི་དེ་གི་རྗེས་ལ་ལམ་སང་ཡུཀ་རེན་དམག་མི་ད་ཚུར་ཕྱིར་འཐེན་བྱས་ཡོད་ཟེར་རོ། ཡང་མ་ད་ར་ཤི་ཡའི་དམག་མི་ངོས་ནས་ད་ཡུཀ་རེན་དམག་མི་ཚུར་ད་ཕུད་ཡོད་པའི་དེ་རིང་གང་ལྟར་ཕེབས་ད་ང་ཚོ་ལྟ་སྟངས་ཟེར་བ་ནི་དེ་རིང་གང་ལྟར་ཕེབས་ད་ཅིག་ཁ་ལོ་ད་ཅིག་བསམ་ཚུལ་ཟེར་བ་ཅིག་གང་ལྟར་ཅིག་སླེབས་རོ་བ། འོ་དེ་འདྲ་གི་བསམ་ཚུལ་དེ་རིང་གི་ལྟ་སྟངས་ཅིག་སླེབས་ཀྱི་ན་ད་གང་ལྟར་ངའི་གནས་ཚུལ་ལ་ཨ་ནི་དེ་འདྲ་རང་ད་གལ་སྲིད་མ་རེད་ཟེར་བ་ནི་དེ་ལས་ལྡོག་ད་གང་ལྟར་ཡུཀ་རེན་གྱི་ནས་ཕར་གང་ལྟར་བཙན་འཛུལ་བྱས་སོང་ར། ཨ་ནི་ཕར་གང་ལྟར་ད་ར་ཤི་ཡའི་དམག་མི་འཛིང་ཡ་ཟེར་བ། འོ་དེ་གང་ལྟར་དེ་རིང་ཐོག་གང་ལྟར་མུ་མཐུད་ཡིན་པའི་དེ་གང་ལྟར་ཕེབས་ད་ཅིག་གནས་ཚུལ་དེང་དུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་ད་ལྟ་ཡུཀ་རེན་གྱི་དེ་ར་ཤི་ཡའི་ས་ཁུལ་ནང་འཛུལ་ཀྱང་ད་ཕེབས་ན་ད་དེ་འདྲའི་ཡུཀ་རེན་ར་ཤི་ཡའི་ས་ཆ་ཟེར་སོང་ར། ཨ་ནི་དེ་ལས་གལ་ཆེ་ད་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ར་ཤི་ཡའི་གཞུང་ལ་གང་ལྟར་ཕར་ད་ཅིག་དཀའ་ངལ་སྤྲད་དང་ཕར་གང་ལྟར་རྙོག་དྲ་ཞིག་བཟོ་ཡ་ར་བ། འོ་དེ་ག་ལ་གང་ཙམ་བས་ད་ཞེད་སྣང་ཚ་བོ་ཡིན་པ་དེ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཏེ། ད་དེ་ཡང་དཔེར་ན་ད་མདང་དགོང་དང་ཚོ་ད་དེ་ཡུཀ་རེན་ངོས་ནས་དེའི་ས་ཁུལ་དང་ད་བཙན་འཛུལ་བྱས་རྗེས་ཉི་མ་གཉིས་གསུམ་ཅིག་གང་ལྟར་ཅིག་འགྲོ་འདུག་བ། འོ་དེ་གི་ཉི་མ་གཉིས་གསུམ་ནང་ད་ཕལ་ཆེར་ད་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་ད་གང་ལྟར་དེ་གི་ས་ཁུལ་ཚང་ལ་ཡིད་སྐྱོ་ཕལ་ཆེར་ད་ས་ཁུལ་ནང་ནས་བརྒྱ་ཆ་ཕལ་ཆེར་10ཡང་མ་གང་ལྟར་ཀི་ལོ་ད་ག་ལོ་ག་ལོ་ཀི་ལོ་མི་ཊར་གང་ལྟར་10ཙམ་ད་ཟ་ཚར་ཤག་ལ་ཉིན་དེ་རིང་གང་ལྟར་ཕེབས་བསམ་ཚུལ་ཨ་ནི་དེ་རིང་གི་ཚེ་པ་དང་ད་ལྟའི་ཆར་ད་གནས་ཚུལ་ཡོད་ཞིག་པ་ཨ་ནི་དེ་རིང་གང་ལྟར་གང་ཚོ་ཁ་ས་དེ་དམག་གི་ལ་ཉམས་ཞིབ་བྱེད་མཁན་ཁ་ཤས་དེ་རིང་གང་ལྟར་ད་ཚེ་པ་དེ་རིང་གང་ལྟར་ཅིག་བྱེད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་ད་ལྟ་ཡུཀ་རེན་གྱི་བཙན་འཛུལ་དེ་ད་ག་སེ་ད་ང་ཚོ་རྦད་དེ་འུ་ཐུག་པའི་བཙན་འཛུལ་བཟོ་ར། ཨ་ནི་ད་ག་སེ་ང་ཚོ་ཁ་ལོ་ད་རྦད་དེ་ཐེབས་ཐེབས་དེ་ར་གང་ལྟར་རྩ་བ་ཉིད་ནས་གང་ཡ་ཅིག་མ་རེད་ཤོར་བ། ཨ་ནི་དེ་ལས་ཐོག་ད་ལྟ་ངས་ལ་བཤད་པ་ནང་ལྟར་གྱི་རྒྱབ་ལོགས་ལ་འཆར་གཞི་ག་ལ་གང་འཚམ་ཞེད་སྣང་ཚ་བོ། ཨ་ནི་རྒྱབ་ལོགས་ལ་གྲ་སྒྲིག་ག་ལ་གང་འཚམ་ཞེད་སྣང་ཚ་བོ། ཨ་ནི་དེ་ལས་གལ་ཆེ་ད་ལྟ་ཕ་གི་ས་ཁུལ་ནང་འཛུལ་མཁན་གང་ལྟར་དམག་མི་དེ་ཚོ་ད་ག་སེ་དམག་མི་དེ་ར་མ་ཡིན་པ། ཨ་ནི་དེ་ལས་ཐོག་ད་ལྟ་དེ་སྦྱོང་བརྡར་ཤུགས་ཆེ་བོ་ཡོད་རྒྱུ་ཡ་མ་ཏིག་ད་ལྟ་དམག་མི་ནང་ཏིག་དམག་མི་ད་དེ་ངས་ཤུགས་ཆེ་བོ་ཡ་མ་ཏིག་ད་ཞེད་སྣང་ཚ་བོ་ར་བ། འོ་དེ་འདྲའི་རིགས་དེ་ར་ཡིན་པས་དེ་འདྲ་གང་ལྟར་བས་ད་ལྟའི་ཆར་ད་གནས་ཚུལ་དེ་ར་གང་ལྟར་ཅིག་ཐོན་ཏེ། ཨ་ནི་ད་དེ་ཉིན་མོ་གང་ལྟར་ད་ལྟའི་ཆར་ལ་དཔེ་གང་ལྟར་བས་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་མུ་མཐུད་འཛིང་ངེས་སོ་ར། ཨ་ནི་མུ་མཐུད་འཛིང་ངེས་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ད་གཏོར་སྐྱོན་ཐེབས་ན་གང་ལྟར་ཕ་གི་ནང་གང་ལྟར་དཀའ་ངལ་ཞེ་པོ་ཞིག་གང་ལྟར་ཅིག་ཡོང་འདུག་ར་བ། འོ་དེ་འདྲ་གང་ལྟར་བས་ གནས་སྟངས་ཅིག་ལ་གཞིགས་བྱས་གང་ལྟར་ཕ་གི་ཕྱོགས་ལ་ཡོད་རྒྱུ་དེ་རེད་ད། ཡུག་དེ་ར་ཤི་ཡའི་མི་མང་ཕལ་ཆེར་3000་ལ་བརྒལ་བ་ད་གང་ལྟར་ཉེན་སྐྱོབ་བྱས་ཚར་ཡོད་ཟེར་བ། ཡང་མ་གང་ལྟར་ད་ས་ཆ་གཞན་མ་ནས་དབོར་ཚར་ཡོད་དེ་རེད། གང་ལྟར་བའི་གནས་ཚུལ་དེ་རེད། གང་ལྟར་ཅིག་དེང་དུ་ར་འོ་དེ་ཚོ་ལྟ་ཡི་སྐབས་ད་གང་ལྟར་ཕ་གི་ཕྱོགས་ཀྱི་དཀའ་ངལ་དེ་ད་ལམ་སང་གང་ལྟར་ད་ཅིག་མཇུག་སྒྲིལ་མ་ཡིན་པ་དེ་ལས་ལྡོག་ད་ད་རུང་ཡང་ད་ང་ཚོ་དེ་རིང་སང་ཉིན་ལ་གང་ལྟར་ཕ་གི་ན་ཤུགས་ཆེ་བོ་ཅིག་ཡང་ཟེར་བ། ཡང་མ་གང་ལྟར་དེ་རིང་སང་ཉིན་ད་རུང་ཡང་གང་ལྟར་ཕ་གི་ན་དེ་ད་འགྱུར་བ་གལ་ཆེ་བོ་དེ་ར་ཡོང་གི་ཡོད་དེ་རེད། གང་ལྟར་བས་ད་ཅིག་གནས་སྟངས་དེ་ར་གང་ལྟར་ཅིག་ཆགས་ཏེ། ཡང་ད་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ག་ཟེར་དེ་ད་ད་ལེ་དེ་ད་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ཨ་ནི་ད་དེ་རེད་གང་ལྟར་ད་ར་ཤི་ཡ་དེ་རེད་ད་ས་མཚམས་ནང་ལ་འཛུལ་ཡས་སོ་ར། ཨ་ནི་ས་མཚམས་ནང་འཛུལ་ཡས་ཙམ་མ་ཡིན་པ་ད་གང་ལྟར་ཕ་གི་ནང་ད་དེ་འདྲའི་བཙན་འཛུལ་ག་ལ་གང་འཚམ་ཤུགས་ཆེ་བོ་བྱས་སོ་ར། ཡང་མ་གང་ལྟར་ཕ་གི་ནང་ད་དེ་འདྲའི་གཏོར་སྐྱོན་སོགས་ག་ལ་གང་འཚམ་བས་ད་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་རོགས། འོ་ད་དེ་གང་ལྟར་ད་བཙན་འཛུལ་བྱེད་སྟངས་དང་ཨ་ནི་དེ་ད་གང་ལྟར་གཏོར་སྐྱོན་བཏང་སྟངས་དེ་གི་ཁྲོད་ནས་ཨ་ནི་ཡང་ད་ལེ་དེ་ད་ཡུཀ་རེན་གྱི་གཞུང་དང་ཨ་ནི་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ཨ་ནི་ད་གང་ལྟར་དེ་འདྲའི་འཐབ་ཇུས་རང་བཞིན་དེ་རེད་ད་གང་ལྟར་གོམ་པ་གལ་ཆེ་བོ་ཞིག་ད་ཅིག་བརྒྱབ་ཡོད་པའི་བཟོ་འདྲ། ཡང་མ་ད་གང་ལྟར་འཐབ་ཇུས་རང་བཞིན་དེ་རེད་གང་ལྟར་དམག་སྤྱི་གལ་ཆེ་བོ་ཞིག་བཏིང་ང་རེད་ལབ་དེ་རེད་གང་ལྟར་བས་ཡང་བསམ་ཚུལ་ཞིག་ད་ལྟའི་ཆར་ཅིག་ཡོང་བསྡད་ཡོད། ཨ་ནི་ད་དེ་དང་གཙོ་བསམ་ཚུལ་དེ་རེད་ད་ཡོང་གི་ད་གང་ལྟར་བས་གནད་འགག་ཐུག་ས་གཙོ་བོ་ད་དེ་གང་ལྟར་ད་ལེ་དེ་ད་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ཨ་ནི་ད་གང་ལྟར་ལས་སླ་བའི་ཐོག་དེ་རེད་ད་ར་ཤི་ཡའི་ས་མཚམས་ནང་གང་ལྟར་འཛུལ་ཡས་བཟོ་འདྲ། ཨ་ནི་འཛུལ་ཡས་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་དེ་རེད་ད་དཀའ་ངལ་སྤྲད་གང་ལྟར་ཕ་གི་ནང་གང་ལྟར་ད་བཙན་འཛུལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བྱེད་རོགས། འོ་དེ་གི་བཙན་འཛུལ་བྱས་གང་དེ་ད་གང་ལྟར་དཀའ་ངལ་དེ་གི་ཁྲོད་ནས་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ད་ལྟ་ར་ཤི་ཡའི་གཞུང་ཨ་ནི་ར་ཤི་ཡའི་བདེ་སྲུང་ལས་ཁུངས་ཨ་ནི་དེ་མཉམ་ད་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཚོ་ད་ད་ལྟ་འདི་ག་རེ་ཟ་ར་ཤི་ཡའི་ས་མཚམས་སྲུང་སྐྱོབ་བྱེད་ག་ལ་གང་ལྟར་བས་ད་ཅིག་འཆར་གཞི་ཞིག་མ་སྒྲིག་རང་སྒྲིག་ཡང་མ་གང་ལྟར་ད་ས་མཚམས་སྲུང་སྐྱོབ་བྱེད་ག་ལ་གང་ལྟར་བས་ད་བསམ་བློ་ཞིག་མ་བཏང་རང་བཏང་ཆགས་ཡོད་རེད་བ། རེད་བ། ཨ་ནི་དམིགས་སུ་བཀར་ཀྱང་ང་ཚོ་ག་རེ་ཟ་འདི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་འདྲ་བོ་གཉིས་ཆ་བཞག་ན་ཁོ་གཉིས་བར་ད་ལྟ་ས་མཚམས་ཀྱི་འབྲེལ་བ་དེ་ཞེ་པོ་བས་དེ་ང་ཚོ་ཀི་ལོ་མི་ཊར་ཞེ་པོ་རིང་པོ་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེར་སོང་ཙང་ཨ་ནི་ས་མཚམས་ག་ནས་ཡང་ད་གང་ལྟར་ཡུཀ་རེན་གྱི་དམག་མི་འཛུལ་ཡས་བཟོ་འདྲ། ཨ་ནི་འཛུལ་ཡས་ཙམ་མ་ཡིན་པར་དེ་ཚོ་ལ་གང་ལྟར་དཀའ་ངལ་སྤྲད་གང་ལྟར་ཉེན་ཁ་དེ་རྒྱ་སྐྱེད་གང་ལྟར་ཅིག་ཡོད་བཟོ་འདྲ། ཨ་ནི་དེ་གང་ལྟར་བས་ཁེ་བཟང་ཞིག་ད་ཡུཀ་རེན་རྒྱ་སྐྱེད་གང་ལྟར་ལེན་ཡས་གང་ལྟར་ད་ཉེན་ཁ་ཅིག་ཡོད་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ར་ཤི་ཡའི་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གང་ལྟར་དེའི་སྒང་ལ་གང་ལྟར་ད་འཆར་གཞི་ཞིག་མ་བཏིང་རང་ནི་རེད་བ། ད་དེ་ཡང་འཆར་གཞི་ལ་ཤུགས་ལ་རྡོག་རྡོག་ད་གང་ལྟར་ས་མཚམས་སྲུང་སྐྱོབ་བྱེད་སྒང་ལ་ཨ་ནི་ཡང་གང་ལྟར་ད་དམག་མི་ཞིག་མ་བཏང་རང་རང་ཅིག་ཨ་ནི་དམག་མི་ཙམ་མ་ཡིན་པ་གང་ཡང་དེའི་སྒང་ལ་འགྲོ་སོང་དང་གང་ཅིའི་ཐད་ལ་གང་ལྟར་བས་ད་ཅིག་གང་ལྟར་གྲ་སྒྲིག་གཉིས་པ་ཅིག་གང་ལྟར་ཅིག་བྱེད་རོགས། འོ་དེ་འདྲ་གི་གནས་སྟངས་ཅིག་གི་ཁྲོད་ནས་ཨ་ནི་ད་གང་ལྟར་ད་ལྟ་གི་དུས་ལ་ར་ཤི་ཡས་ད་ཚུར་ད་ཡུཀ་རེན་ལ་དམག་ཤུགས་ཆེ་བོ་རྒྱག་བཟོ་འདྲ། ཨ་ནི་ཡུཀ་རེན་ལ་བཙན་འཛུལ་བྱས་དེ་སྒང་ལ་རྒྱ་སྐྱེད་གང་ལྟར་བས་དོ་ཕོག་ཞིག་དང་དེའི་སྒང་ལ་གང་ལྟར་རྒྱ་སྐྱེད་ཀྱི་དཀའ་ངལ་ཅིག་འཕྲད་ཡོད་རེད་བ། ད་དེ་དཔེར་ན་ང་ཚོ་ད་ལྟ་ཡུཀ་རེན་ནང་ལ་བཏང་རྒྱུ་དམག་མི་ཁ་ཤས་ཤིག་ཡང་སྒོ་ནས་ས་མཚམས་སྲུང་སྐྱོབ་བྱས་གང་ལྟར་མ་བཏང་རང་བཏང་དེ་འདྲ་འདྲ་བོ་ཞིག་གང་ལྟར་ཆགས་ཀྱི་རེད་བ། འོ་དེ་འདྲ་གི་གནས་སྟངས་ཁྲོད་ནས་ཨ་ནི་ད་ད་ལེ་ད་ལྟ་ཡུཀ་རེན་གྱི་ངོས་ནས་ཨ་ནི་ད་ནང་དུ་ག་ཟེར་དེ་ད་ལྟ་ར་ཤི་ཡའི་ས་ཆ་ནང་ལ་འཛུལ་ཡས་ཨ་ནི་འཛུལ་ཡས་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ལ་བཙན་འཛུལ་བྱས་གང་ལྟར་ཕ་གི་ནང་གང་ལྟར་ད་ཅིག་གཏོར་སྐྱོན་བཏང་ལ་གང་ལྟར་ཏིག་ད་ཁ་ལོ་ད་འཆར་གཞི་དེ་མ་སོང་ན་དམིགས་བསལ་ཞིག་ཡིན་པ་འདི་ད་ལྟ་འཐབ་ཇུས་རང་བཞིན་འདིར་གང་ལྟར་བས་བྱེད་སྟངས་འདྲ་བོ་ཞིག་རེད་ལ་འདིར་གང་ལྟར་ད་ལྟའི་ཆ་ལ་ད་བས་བསམ་ཚུལ་ཞིག་གང་ལྟར་ད་ལྟའི་ཆ་ལ་ཅིག་ཡོང་བསྡད་ཡོད། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་གང་ལྟར་ད་ལྟ་གི་ཚོད་ལ་ར་ཤི་ཡའི་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ས་མཚམས་སྲུང་སྐྱོབ་བྱེད་ག་ལ་ད་གང་ལྟར་ཅིག་བསམ་བློ་གཉིས་པ་ཞིག་མ་བཏང་རང་བཏང་ཆགས་འདུག་ད་དེ་ག་རེ་ཟེར་ན་ད་དེ་ད་ལྟ་ང་ཚོ་ཁ་སང་དུ་ཨ་ནི་ཡུཀ་རེན་གྱི་དམག་མི་གང་ལྟར་ད་དེ་གི་ས་མཚམས་དུ་འཛུལ་བའི་སྐབས་སུ་ཕ་གི་ནང་གང་ལྟར་བཀག་ཉར་དེ་ཡོད་པའི་བཟོ་འདྲ་དེ་གང་ཡང་མི་འདུག་ཨ་ནི་གལ་སྲིད་བཀག་ཉར་ཡོད་ན་བཀག་ཉར་དེ་རྦད་དེ་ཐེབས་ཐེབས་དེ་རང་ཡིན་པའི་བཟོ་འདྲ་རེད་འདུག་ད་གང་ལྟར་ཕ་གི་ནང་རྦད་དེ་འཛུལ་ཆོག་ཆོག་འཛུལ་ཆོག་ཆོག་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་གཏོར་སྐྱོན་ཤོར་སྟངས་བཟོ་འདྲ། ཨ་ནི་ཕ་གི་ནང་ས་ཆ་ཁ་ཤས་རྦད་དེ་ཉི་མ་གཅིག་གཉིས་གང་ལྟར་ཡུཀ་རེན་གྱི་དམག་མི་གང་ལྟར་ཟ་ཡོད་དེ་གང་ལྟར་ད་ཅིག་གནས་ཚུལ་དེ་གང་ལྟར་དེང་རུ་བ། འོ་དེ་འདྲ་ལ་གཞིགས་བྱས་གང་ལྟར་ད་ལྟའི་ཆ་ལ་རྒྱ་སྐྱེད་གང་ལྟར་ས་མཚམས་ནང་གང་ལྟར་བསམ་བློ་མ་བཏང་རང་འདྲ་ཞིག་གང་ལྟར་ཆགས་རུ་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་གང་ལྟར་ཕའི་འཆར་གཞི་བཏིང་དང་ནས་གང་ལྟར་ཕ་ནས་དམག་རྒྱག་སྟངས་དེ་ས་ད་ཅིག་ག་ལ་ཕའི་གནས་ཚུལ་ཞིག་ན་ནི་ག་ལ་གང་འཚམ་ད་འགྲིག་ཡ་རེད་ལ་ནི་དེ་རེད། གང་ལྟར་ཕའི་ད་ལྟའི་ཆ་ལ་ཡང་ཅིག་བསམ་ཚུལ་ཞིག་ཉན་ཅིག་གང་ལྟར་ཅིག་ཡོང་དེ། ཨ་ནི་ད་དེ་གི་བསམ་ཚུལ་དེ་གི་མཉམ་དུ་ད་ད་ལེ་ད་ལྟ་ཡུཀ་རེན་གྱི་ངོས་ནས་ཨ་ནི་ད་དེ་འདྲ་ད་གང་ལྟར་ར་ཤི་ཡའི་ས་མཚམས་ནང་འཛུལ་བྱས་ད་དེ་བཙན་འཛུལ་བྱས་དེ་གི་ལ་ཡང་ཕའི་ཡུཀ་རེན་ལ་གྱོང་ཡང་མེད། ཡུཀ་རེན་ལ་གང་ལྟར་ཕའི་ཏིས་ད་དཀའ་ངལ་ག་ཅིག་འཕྲད་ཉེན་ཁ་ད་དེ་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་དེ་གང་ལྟར་ད་བཙན་འཛུལ་བྱས་ད་ག་ས་ང་ཚོ་ད་ཁ་ཡོད་པ་བཟོ་འདྲ། ཡང་མ་དེ་ལ་གང་ལྟར་ཕར་ད་ཅིག་ག་ལ་ང་ཚོ་ད་ཅིག་དེ་གང་ལྟར་ད་རྒྱུ་མཚན་འདྲ་བོ་ལ་གཞི་བཞག་བྱས་ཨ་ནི་ཚུར་གང་ལྟར་ད་ཡུཀ་རེན་ལ་ཡང་རྦད་དེ་སྒོ་ནས་དཀའ་ངལ་ཞེད་སྣང་ཚ་བོ་སྤྲད་བཟོ་འདྲ། ཨ་ནི་སྒོ་ནས་ཡང་རྦད་དེ་གཏོར་སྐྱོན་ཤུགས་ཆེ་བོ་དེར་བཏང་ཡང་ཉེན་ཁ་ཡོད་ལ་འདི་ལ་ཡང་ད་ལྟའི་ཆ་ལ་ཕའི་བསམ་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཡོང་འདུག་རོ། ད་དཔེར་ན་འདི་གི་བསམ་ཚུལ་ད་ལྟ་ང་ཚོ་འདི་ད་ལྟ་ཤེས་པ་ཙམ་མ་ཡིན་པ་ད་གང་ལྟར་ད་ལེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་ཡུཀ་རེན་ལ་མཚོན་ཆ་ཞེད་སྣང་ཚ་བོ་བཏང་ཟེར་བ། ཨ་ནི་ཡུཀ་རེན་ལ་ད་ལྟ་རྒྱབ་སྐྱོར་ཤུགས་ཆེ་བྱེད་ག་ལ་གང་ལྟར་ཕའི་འགོག་རྐྱེན་ཤུགས་ཆེ་དེ་རུ་བ། ད་གང་ལྟར་ཁོང་ཚོ་ཕར་ར་ཤི་ཡ་དང་ར་ཤི་ཡ་སྲིད་འཛིན་པུ་ཏིན་ལ་ཞེད་རུ་བ། ཨ་ནི་གལ་སྲིད་ཕར་ར་ཤི་ཡ་ལ་དཀའ་ངལ་ཤུགས་ཆེ་བོ་སྤྲད་ཟེར་བ། ཨ་ནི་ར་ཤི་ཡ་ས་མཚམས་ལ་གཏོར་ན་ཨ་ནི་དེའི་སྐབས་སུ་ན་ད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཚུར་གང་ལྟར་ད་དཀའ་ངལ་ཞེད་སྣང་ཚ་བོ་ཞེ་པོ་སྤྲད་ཉེན་ཁ་ཡོད་ཟེར་བ། ཨ་ནི་དཀའ་ངལ་ཙམ་མ་ཡིན་པ་བས་དེ་ རྡུལ་ཕྲན་མཚོན་ཆ་ལ་གང་ལྟར་བེད་སྤྱོད་བྱེད་ཡས་ད་ཉེན་ཁ་ཡོད་དེ་རེད། གང་ལྟར་བས་ད་འཇིགས་སྣང་དང་དེ་རེད། གང་ལྟར་ཞེད་སྣང་དེ་འདྲ་ཞིག་བྱས་ཨ་ནི་ད་ལྟ་བར་དུ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་པ་དེ་ཚད་ལས་བརྒལ་བའི་རྒྱབ་སྐྱོར་དེ་གང་ལྟར་ཅིག་བྱེད་ཐུབ་མེད་རུང་བ། འོ་དེ་བྱེད་མ་ཐུབ་པ་ནང་ད་གང་ལྟར་ད་ལྟའི་ཆར་ཡུཀ་རེན་གང་ལྟར་ད་གང་ལྟར་ཁོང་ཚོའི་ཁ་ལ་མ་ཉན་པ་བཟོ་ར་ཨ་ནི་ཁོང་ཚོ་ལ་དམག་རྩིས་ཀྱི་ཐོག་ནས་གང་ལྟར་དེ་རེད། གང་ལྟར་བས་ད་ཅིག་དཀའ་ངལ་དང་དེ་རེད། གང་ལྟར་བས་ཁོང་ཚོ་ཡིས་ད་ཅིག་གོམ་པ་ཞིག་བརྒྱབ་རུང་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ཡང་གཅིག་བྱས་ན་སང་ཉིན་ནས་བཟུང་གང་ལྟར་ར་ཤི་ཡ་ནས་གང་ལྟར་དཀའ་ངལ་ཤུགས་ཆེ་བོ་སྤྲད་ཉེན་ཁ་ཡོད་ལ་འདི་འདྲ་གང་ལྟར་བས་ད་བསམ་ཚུལ་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ད་ཡིན་ན་འདི་བསམ་ཚུལ་ཡོང་བ་ན་ཡིན་དེ་འདྲ་བོ་ཞིག་ཡོང་གི་དེ་དང་ཚོ་ད་འདི་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་དེ་ཕྱི་ད་དེ་མཉམ་དུ་ཡང་དུ་ཏིས་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་ད་འདི་ག་རེ་ཟེར་དེ། ད་ད་ལས་དེ་འདྲ་ཡུཀ་རེན་གྱིས་དེ་རེད་ད་ར་ཤི་ཡའི་ས་ཆ་ནང་འཛུལ་གང་ལྟར་ཕེབས་ན་བཙན་འཛུལ་བྱས་སོང་། ཨ་ནི་གང་ལྟར་ཕེབས་ན་གང་ལྟར་དེ་རེད་ད་ཅིག་དཀའ་ངལ་ཅིག་གང་ལྟར་སྤྲད་རེད་བ། འོ་དེ་གང་ལྟར་བཙན་འཛུལ་བྱས་དང་ཨ་ནི་དེ་གང་ལྟར་དཀའ་ངལ་སྤྲད་ཀྱི་རྒྱབ་ལོགས་ལ་གང་ལྟར་ཕེབས་འཆར་གཞི་བཏིང་ནས་ཡང་མིན་རྒྱབ་ལོགས་ལ་གང་ལྟར་ཕེབས་ད་དེ་བཏང་ཉེས་དེ་ད་ཡུཀ་རེན་གཞུང་ཡིན་པའི་དེ་རེད། གང་ལྟར་ཕེབས་གསལ་བསྒྲགས་ཨ་ནི་དེ་འདྲའི་ཁས་ལེན་ད་རུང་ན་ད་ཡུཀ་རེན་ཡིན་ནས་དེ་འདྲ་དམིགས་བསལ་དེ་གལ་ཅིག་བྱས་མི་འདུག་ད་དེ་ཡང་སྤྱི་བཏང་ད་མདང་དགོང་དང་ཚོ་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ད་ཛེ་ལན་སི་ཀི་ལ་དེ་ད་ལམ་སྟོན་བྱས་དེ་རེད། གང་ལྟར་ད་མཐོ་རིམ་དེ་གང་ལྟར་གོ་སྒྲིག་གལ་ཆེ་གཉིས་དེ་གང་ལྟར་ཕེབས་ད་དེ་གསལ་བསྒྲགས་ཀྱི་བཟོ་འདྲ་ཨ་ནི་དེ་རེད། གང་ལྟར་སྐད་ཆ་འདྲ་བོ་ད་བཤད་ད་བཤད་བྱ་རུ་བ། ད་ཡིན་ན་དེ་སྐད་ཆ་ཚོ་ན་ད་ཕེབས་དེ་ཐད་ཀར་ད་ད་ལས་ད་ར་ཤི་ཡའི་ས་ཆ་ནང་དཀའ་ངལ་སྤྲད་གང་ལྟར་ཕེབས་ན་བཙན་འཛུལ་བྱས་ཏེ་ཡུཀ་རེན་གཞུང་གིས་བྱས་པ་རེད་ད་ལ་ཡིན་དེ་གང་ལྟར་ཁོང་ཚོ་ཕེབས་ཐད་ཀར་ད་རུང་ཡང་གལ་སྲིད། ལབ་ཀྱི་མི་འདུག་ར། ད་སྤྱིར་བཏང་ཁོ་གཉིས་སྐད་ཆ་ཁ་ཤས་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལས་དེ་ཡུཀ་རེན་གྱིས་བྱས་ཡོད་ཟེར་ར། ཨ་ནི་ཡུཀ་རེན་དེ་གང་ལ་ད་འབྲེལ་བ་ཡོད། ད་སྤྱིར་བཏང་འབྲེལ་བ་ཡོད་ད་ང་ཚོ་གསལ་བོ་གསལ་རྐྱང་གོ་ཚེ་རུ་བ། ད་གང་ལྟར་དེ་འདྲ་ཞིག་ཡོད་ན་ད་རུང་གང་ལྟར་ཁོང་ཚོས་བས་དེ་ཁོ་བས་ཁ་ལ་ང་ཚོ་ཕྱོགས་གཞན་མ་ཡང་མ་ང་ཚོ་ཁ་ལ་ད་སྐད་ཆ་དེ་སྐོར་ནས་བཤད་ཙམ་མ་གཏོགས་ཨ་ནི་དེ་ཐད་ཀར་གང་ལྟར་ད་ཡུཀ་རེན་གཞུང་གིས་བྱས་ཡོད་དེ་རེད། ཁས་ལེན་ད་རུང་ཡང་གང་ལྟར་ཅིག་བྱེད་ཀྱི་མི་འདུག་ར། དེ་མ་བྱས་ན་དེ་རྒྱབ་ལོགས་ཡང་དམིགས་ཡུལ་དང་དེ་རྒྱབ་ལོགས་གང་ལྟར་ཁོང་ཚོས་ཡང་བས་རྒྱུ་མཚན་ཅིག་གང་ལྟར་ཅིག་ཡོད་ཀྱི་སེམས། ད་དེ་ཡང་དཔེར་ན་ད་མདང་དགོང་དང་ད་དེ་ཛེ་ལན་སི་ཀི་ནས་སྐད་ཆ་གལ་ཆེ་ག་རེ་ལ་ད་དེ་གང་ལྟར་ད་ལྟ་གི་ཚུལ་ལ་ད་གང་ལྟར་ཕེ་དམག་ས་གི་ནང་ལ་ཡིན་ད་རེད། གང་ལྟར་ད་ས་ཆ་ག་བ་ནང་ད་དེ་རེད། གང་ལྟར་ཕེ་དཀའ་ངལ་དེ་རེད། གང་ལྟར་ད་རྙོག་དྲ་ཅིག་གང་ལྟར་རྒྱ་རྒྱ་གང་ལྟར་ཅིག་ཡོང་གི་རེད་ཟེར་བ། འོ་དེ་གི་དཀའ་ངལ་དང་ཨ་ནི་རྙོག་དྲ་དེ་གང་ལྟར་བྱུང་གི་རྒྱུ་མཚན་ཨ་ནི་དེ་བྱུང་གི་ཐུག་ས་གཙོ་བོ་དེ་ད་དེ་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ད་ཡུཀ་རེན་ལ་གང་ལྟར་ད་ཁྲིམས་དང་འགལ་ནས་བཙན་འཛུལ་བྱས་སོང་ར། ཨ་ནི་གང་ལྟར་ད་དེ་ག་ལ་མི་བྱེད་ལ་དེ་གང་ལྟར་ཕེ་དཀའ་ངལ་ཅིག་གང་ལྟར་སྤྲད་རེད་བ་ཟེར་བ། འོ་དེ་གང་ལྟར་དཀའ་ངལ་དེ་དང་དེ་ག་ད་ག་ལ་ད་བྱེད་སྟངས་དེ་ལ་གཞིགས་བྱས་ཨ་ནི་ད་ལས་གང་ལྟར་རྙོག་དྲ་དེ་བྱུང་བ་རེད་དོ། དེ་ག་ད་ཕེ་ཛེ་ལན་སི་ཀི་གིས་བཤད་འདུག་བ། འོ་དེ་ཤུགས་ལ་ད་རྡོག་རྡོག་གང་ལྟར་ད་དེ་མདང་དགོང་དེ་རིང་དང་ཚོ་ད་ར་ཤི་ཡའི་ས་ཆ་ནང་དེར་ཡུཀ་རེན་གྱི་དམག་མི་ཤུགས་ཆེ་བོ་འཛིང་གང་ལྟར་ཕེ་ན་གང་ལྟར་ད་དཀའ་ངལ་ཅིག་གང་ལྟར་མི་མང་དཀྱུས་མ་གང་ལྟར་རྙོག་དྲ་ཅིག་གང་ལྟར་ལྷག་རེད་བ། འོ་དེ་གང་ལྟར་ཐུག་ས་གཙོ་བོ་དེ་གང་ལྟར་ཡུཀ་རེན་གཞུང་དང་འབྲེལ་བ་གང་ཡང་མེད་པ་ནི་དེ་ལས་ལྡོག་སྟེ་ར་ཤི་ཡའི་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་དེ་གང་ལྟར་ཕེ་ད་འཆར་གཞི་བཏིང་དང་པུ་ཏིན་དེ་གང་ལྟར་ད་ཁ་ལོ་ད་དེ་གང་ལྟར་ཁྲིམས་དང་འགལ་བའི་ལས་ཀ་བྱེད་སྟངས་ཅིག་ལ་བརྟེན་བྱས་ཨ་ནི་དེ་བྱུང་བ་རེད་མདོག་མདོག་དེ་རེད། གང་ལྟར་ཕེ་ད་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་དེ། ཨ་ནི་ཛེ་ལན་སི་ཀི་ཙམ་མ་ཡིན་པ་ད་ང་ཚོ་ག་ཚད་དེ་ད་ལྟ་ཛེ་ལན་སི་ཀི་ལ་དེ་ལམ་སྟོན་བྱས་ནས་ང་ཚོ་ག་ཚད་དེ་དཔོན་རིགས་དེ་གང་ལྟར་ད་དེའི་འགྲོ་སྐད་ཆ་བཤད་ད་ད་དུང་ཤེས་ན་ད་ལྟ་ཟེར་ལ་ཡུཀ་རེན་ངས་དེ་ད་ར་ཤི་ཡའི་ས་ཆ་ནང་ལ་བས་དེ་འཛུལ་བྱས་བཙན་འཛུལ་བྱས་སོང་ར། ཉི་མ་གང་ལྟར་ཕེ་ན་དེ་སང་ད་ཞེད་སྣང་ཚ་བོ་བྱེད་ར་བ། འོ་ཚོ་ཚང་མ་ཕྱི་གི་ད་གང་ལྟར་རྒྱུ་མཚན་དེ་གང་ལྟར་དམིགས་ཡུལ་འདྲ་བོ་དེ་ད་གང་ལྟར་གལ་སྲིད་ད་ལྟ་གི་ཚེ་ལ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་ལ་དེ་རེད་ད་ཞི་བའི་གི་དེ་རེད་གྲོས་བསྡུར་བྱས་སོང་ར། ཨ་ནི་དེ་རེད་གང་ལྟར་ད་ཞི་བའི་ཆིངས་ཅིག་བཤད་སྐབས་སུ་ཨ་ནི་དེ་མཉམ་དུ་གང་ལྟར་ད་ག་ལོ་ད་ཕན་ཚུན་གཉིས་ཆ་གང་ལྟར་ད་དེ་ཐོབ་ཐང་གཅིག་གི་ཐོག་ནས་གང་ལྟར་ཕེ་ད་ཅིག་ཆིངས་ལ་མཚན་རྟགས་རྒྱག་ཐུབ་ཡས་སོང་ར། ཡང་མ་གང་ལྟར་ཕན་ཚུན་གཉིས་ཆ་གང་ལྟར་ད་རྐུབ་བཀྱག་གོ་ས་གཅིག་གི་ཐོག་ནས་གང་ལྟར་མཚན་རྟགས་རྒྱག་ཐུབ་ཡས་ཆེད་དུ་མ་གཏོགས་ཡང་ག་ལོ་ད་དེ་སྟོབས་ཆེ་གང་ལྟར་སྟོབས་ཆུང་བ་ལ་གང་ལྟར་ཕེ་ད་ཅིག་བཙན་བཀའ་བཏང་རྗེས་དེར་མཚན་རྟགས་རྒྱག་བཅུག་ཡས་སོང་ར། ཡང་མ་གང་ལྟར་ཕེ་ན་དེར་ད་གཉའ་གནོན་བཤུ་གཞོག་བཏང་ནས་དེར་གང་ལྟར་བྱེད་དེ་འདྲ་ཅིག་བྱེད་མ་ཐུབ་ཡ་ཆེད་དུ་ཨ་ནི་ད་ལྟ་ཚེ་གང་ལྟར་དེ་ར་ཤི་ཡའི་ས་མཚམས་ནང་འཛུལ་བྱས་དཀའ་ངལ་སྤྲད་སོང་ར། ཨ་ནི་ཕེ་ན་ད་རྙོག་དྲ་བཤད་པ་རེད་མདོག་མདོག་དེ་འདྲ་གང་ལྟར་སྐད་ཆ་འདི་དེ་ཛེ་ལན་སི་ཀི་ལ་ད་ལམ་སྟོན་ཞིག་ཡང་གང་ལྟར་ད་དེ་མཐོ་རིམ་གྱི་མི་དེ་ཚོ་གང་ལྟར་ཅིག་ལབ་ཡི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ཡུཀ་རེན་གྱི་ངོས་ནས་ཨ་ནི་ར་ཤི་ཡའི་ས་ཆ་ནང་འཛུལ་བྱས་གང་ལྟར་ཕེ་ན་གཏོར་སྐྱོན་བཏང་ནས་གང་ལྟར་ཕེ་ན་བཙན་འཛུལ་བྱེད་མཁན་གང་ལྟར་རྒྱུ་མཚན་དང་ཨ་ནི་དམིགས་ཡུལ་དང་གང་ལྟར་དེ་འདྲ་འདྲ་བོ་ཞིག་གང་ལྟར་ཁོ་ཚོ་ཡིན་པའི་བཟོ་དེ་རེད། གང་ལྟར་ཕེ་ད་ཅིག་གསལ་བསྒྲགས་སུ་དང་པོ་དང་ད་ཛེ་ལན་སི་ཀི་དང་ད་ཛེ་ལན་སི་ཀི་ལ་ལམ་སྟོན་ཅིག་འདུག་གང་འདུག་ཅིག་བྱེད་དེ། དེ་ཆ་དེ་ཡིན་ནོ་ཁ་ཟེར་དེ། དེ་ཆ་ད་དེ་མ་གཏོགས་ཐ་མ་དང་དུ་ད་གལ་ཆེ་བོ་ཅིག་ག་རེ་གོ་ཚོད་ད་དེ་ཁ་ཟེར་དེ། ད་ངས་སྔོན་ལ་བཤད་པ་ནང་དེ་ད་གང་ལྟར་དེ། ཡུཀ་རེན་གྱི་དེར་ར་ཤི་ཡའི་ས་ཆ་ནང་འཛུལ་བྱས་གཙོ་ཕེ་ནས་ད་ཅིག་བཙན་འཛུལ་བྱས་སོ་ཕེ་ནས་གང་ལྟར་འཛིང་ཡ་རེད་བ། འོ་དེ་ད་རུང་གང་ལྟར་ད་དེ་འདྲ་དེ་དེ་རིང་དུ་གང་ལྟར་མུ་དེ་གང་ལྟར་ཅིག་འཛིང་གི་འདུག་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་སྤྱིར་བཏང་ད་མདང་དགོང་ད་ལྟ་དེ་ར་ཤི་ཡའི་དམག་མི་མགོ་ནས་གང་ལྟར་དེའི་ཕྱོགས་ལ་བཏང་ཡ་སོ་ར། ནི་མགོ་ནས་གང་ལྟར་ཕེ་ན་གང་ལྟར་དམག་མི་མང་རུ་བཏང་ཡོད་དེ་གང་ལྟར་ད་གནས་ཚུལ་དེ་འདྲ་ཅིག་དེང་གི་རེད། ད་ཡིན་ན་དེ་ཐེངས་པ་ནང་ད་གང་ལྟར་ད་ར་ཤི་ཡའི་དམག་མི་ནས་ད་རུང་ཡང་གང་ལྟར་ཕེ་ན་ལ་ཡུཀ་རེན་གྱི་དམག་མི་བཀག་ཐུབ་མེད་སོ་ར། ཨ་ནི་ད་རུང་ཡང་གང་ལྟར་ཕེ་ནས་ཚུར་ལམ་སང་གང་ཚུར་ཅིག་ཕྱིར་འབུད་དེ་ཧེ་ཅིག་བཏང་ཐུབ་མི་འདུག་བ། འོ་དེ་འདྲ་སོང་ཙང་རྒྱ་སྐྱེད་ཀྱང་གང་ལྟར་སང་ཉིན་གནང་ཡོད་སོ། ཨ་ནི་དེ་ཏིག་ད་གནས་ཚུལ་གལ་ཆེ་བོ་སོ་ར། ཡང་མ་ཏིག་སང་འགྱུར་བ་དམིགས་བསལ་དང་རྒྱ་སྐྱེད་ཀྱང་གང་ལྟར་ཅིག་སླེབས་སྲིད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐབས་སུ་ང་ཚོ་ཡང་ག་ལེ་ག་ལེ་ད་ཅིག་ལྟ་ཡ་དེ་ལྟ་ཡ་འདྲ་བོ་ཅིག་རེད་ཤག། དེ་ཕྱི་ད་འདི་ང་ཚོ་མཐའ་མ་ཚོ་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་དགོས་ཚོ་ད་འདི་གང་ད་ད་ལས་ད་ཡུཀ་རེན་གྱི་ཡང་དེ་རེད་ད་ཕ་ད། ག་ད་ར་ཤི་ཡའི་ས་ཁུལ་ནང་བཙན་འཛུལ་ཤུགས་ཆེ་བོ་བྱས་སོང་ར། ཡང་མ་གང་ལྟར་མི་མང་པོ་གང་ལྟར་སེམས་ནང་མི་འགྱུར་དེ་གང་ལྟར་བས་བཙན་འཛུལ་ཞིག་གང་ལྟར་ཅིག་བྱེད་རོགས་འོ་དེ་གི་བཙན་འཛུལ་བྱེད་ཀྱི་རྒྱབ་ལོགས་ལ་གང་ལྟར་བས་ད་དེ་ད་དེ་ཨ་རི་འདྲ་བོ་ཡང་མ་ད་ད་ཡུ་རོབ་འདྲ་བོ་ཡང་མ་ད་ད་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ད་དེ་འདྲ་འབྲེལ་བ་ཞིག་ཡོད་རེད་ཡོད་མ་རེད། ཡང་མ་ད་ད་ཡུཀ་རེན་གྱི་དེ་བཙན་འཛུལ་མ་བྱས་ཤིང་ངེས་ལ་ནུབ་ཕྱོགས་རྒྱལ་ཁབ་དེ་གང་ལྟར་མགོ་ཚིག་གི་རེད་ཚིག་གི་ཡང་མ་ན་ཡི་ག་ལ་ད་དེ་ཅང་ཚོ་ཅིག་ཕ་ལྟ་ག་འགྲོ་ན་ད་དེ་ཡང་བས་ད་ཁ་ཟེར་དེ་ད་ཨ་རི་དང་ཡུ་རོབ་ཀྱི་དེ་གང་ལྟར་མགོ་ཚིག་གི་མེད་པའི་དེ་ཡང་བས་གང་ལྟར་ད་ཅིག་ད་ལྟའི་ཆར་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་དུས་ད་དེ་ཡང་དོ་དོ་ཞིག་ནང་ད་དེ་ཁ་སང་ད་ཕའི་བཙན་འཛུལ་བྱས་སོང་། ཁ་སང་ཕའི་ནང་ད་དེ་འདྲའི་གཏོར་སྐྱོན་བཏང་ད་ཡུཀ་རེན་གཞུང་ཁོ་རང་གི་འཆར་གཞི་གནས་ཚུལ་དང་ཡུཀ་རེན་གཞུང་ཁོ་རང་ཡང་དེ་གང་ལྟར་ཕའི་ཐག་གཅོད་བྱས་ཅིག་མ་གཏོགས་ཨ་ནི་རྒྱབ་ལོགས་ལ་གང་ལྟར་ཕའི་ད་རོགས་པ་ཞིག་གནས་སོང་ད་རྒྱབ་ལོགས་ལ་གང་ལྟར་ཕའི་ད་ཅིག་འཆར་གཞི་བཏིང་ནས་དེར་ཡོད་པའི་དེ་ནས་ཡང་ཕའི་གང་ལྟར་གནས་ཚུལ་ཞིག་གལ་ཅིག་དེང་གི་མི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་འདི་དང་ཚོ་བརྙན་ཐུང་གི་ལྟེ་གནས་དེ་གཉིས་པོ་དེ་ག་རེ་སྐོར་ལ་ཅིག་ད་དེ་ད་ལྟའི་ཆ་ལ་ཕེབས་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་གི་འདུག་ནི་སྐོར་ལ་ཅིག་ཆགས་འདུག་དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ང་ཚོ་ག་ཟེར་དེ་ད་གང་ལྟར་ད་ལྟ་གི་དུས་ལ་ད་ད་ལྟ་དེ་ཨི་རན་གྱིས་ད་ཚུར་ད་ལྟ་ཨི་ཟི་རལ་ལ་གང་ལྟར་ཕར་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་སོང་ར། ཡང་མ་ཨི་ཟི་རལ་ཚུར་གང་ལྟར་ད་ཁས་ལེན་ཤུགས་ཆེ་བོ་ཞེ་པོ་ཞིག་སློག་པ་དེ་གང་ལྟར་ཕར་ད་ཉེན་ཁ་ཞེ་པོ་ཞིག་གང་ལྟར་ཅིག་ཡོང་བསྡད་རེད་བ། འོ་དེ་འདྲ་གི་ཉེན་ཁ་ཅིག་གི་ཁྲིམས་ད་ད་ལྟ་མདང་དགོང་དུ་གང་ལྟར་ད་ཨ་རི་གི་ངོས་ནས་ཨ་ནི་ཨི་རན་ལ་ཕར་གང་ལྟར་ད་ཉེན་བརྡ་ཞེ་པོ་བཏང་སོང་ར། ཡང་མ་ནི་ཨི་རན་ལ་ཕར་གང་ལྟར་ད་སྡིགས་ར་ཞེ་པོ་སྤྲད་ཡོད་དེ་རེད་གང་ལྟར་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་ང་ཚོ་ཨ་རི་གི་སྡིགས་ར་ག་འདྲ་ད་དེ་གང་ལྟར་གལ་སྲིད་ད་རེས་ད་ལྟ་ཨི་རན་གྱི་ངོས་ནས་ཨ་ནི་ངའི་གནས་ཚུལ་དེར་ད་ཕར་ད་ཨི་ཟི་རལ་ལ་ད་ཁས་ལེན་ཤུགས་ཆེ་ལོས་སོང་ར། ཨ་ནི་ཨི་ཟི་རལ་ལ་ད་ཕར་ད་ཅིག་ག་ད་དཀའ་ངལ་སོགས་ཤུགས་ཆེ་བོ་ཞིག་སྤྲད་ཡོད་ན་ཨ་ནི་དེའི་སྐབས་སུ་རྒྱ་སྐྱེད་ཀྱི་གང་ལྟར་ཨ་རི་ངོས་ནས་ཨ་ནི་ཕར་དེ་ཨི་རན་ལས་སླ་བོ་བཞག་གི་མིན་ཟེར། ཨ་ནི་དེ་ལས་སླ་བོ་མ་བཞག་ད་ཕར་ང་ཚོ་དྲག་པོ་ཙམ་མ་ཡིན་པ་དཔལ་འབྱོར་གྱི་ཐོག་ནས་ཨ་ནི་ཨི་རན་ལ་དཀའ་ངལ་ཞེ་པོ་ཞིག་སྤྲད་མི་འདྲ་ག་ད་ཕར་ད་ཅིག་གནས་ཚུལ་ཞིག་ག་ད་མདང་དགོང་དུ་གང་ལྟར་ཅིག་ཐོན་གྱི་འདུག་ད་དེ་དཔེར་ང་ཚོ་ཁ་གསལ་དེ་དེ་གནས་ཚུལ་དེ་ཙམ་མ་ཡིན་པ་ད་སྤྱིར་བཏང་ད་གང་ལྟར་མདང་དགོང་ད་གང་ལྟར་ཨི་རན་ཡིན་ན་ད་གང་ལྟར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་ཉེན་བརྡ་དང་གང་ལྟར་ཁོང་ཚོས་གང་ལྟར་སྡིགས་ར་སྤྲད་རེད་བ། འོ་དེ་གང་ལྟར་དེ་བསམ་བློ་ཅིག་ཕལ་ཆེར་མ་བཏང་རང་བཏང་རོགས་གང་ལྟར་ཅིག་ཆགས་ཡིན་ས་རུ། ད་དེ་སྤྱིར་བཏང་ད་མདང་དགོང་ད་ད་ངས་བརྙན་ཐུང་ནང་ལབ་ཡ་ད་ལབ་ཡིན་པ། ད་དེ་ག་རེ་ཟེར་གང་ལྟར་ད་ད་ལས་ད་ལྟ་ཨི་རན་གྱི་ངོས་ནས་ད་ཚུར་ད་ལྟ་ཨི་ཟི་རལ་ལ་དེར་ཁས་ལེན་སློག་པ་ཡ་དེ་སྒང་ལ་ད་ལྟ་ཨི་རན་ཁོ་རང་ནང་ལ་ཡོད་རྒྱུ་དེར་ད་མཐོ་རིམ་གྱི་དེར་ད་དཔོན་རིགས་དང་ཅིག་ཐོན་གྱི་མེད་ཟེར་བ། ཡང་མ་ཁོ་ཚོ་ལ་གང་ལྟར་ཕར་ད་རྙོག་དྲ་ཞིག་ཡོང་གི་འདུག་ཞེས་མདང་དགོང་ད་ལྟ་བརྙན་ཐུང་ནང་ཅིག་ལབ་ཡིན་པ། འོ་དེ་ལབ་པ་ནང་དེ་གང་ལྟར་ད་ལྟ་གི་ཟེར་ལ་རྒྱ་སྐྱེད་ཀྱི་གང་ལྟར་ཨི་རན་ནང་ལ་གང་ལྟར་ད་མཐོ་རིམ་གྱི་དཔོན་རིགས་ཟེར་བ། ཡང་མ་ཨི་རན་གཞུང་གི་གང་ལྟར་ད་འགོ་ཁྲིད་ཚོ་གང་ལྟར་བསམ་བློ་ཞིག་གང་ལྟར་མ་བཏང་རང་བཏང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཡིན་ཟེར། ད་དེ་ཡང་སྤྱིར་བཏང་དང་ཚོ་ཁ་སང་དང་ཚོ་ད་ཨི་རན་གྱི་གང་ལྟར་ཕར་ད་གཞུང་གི་གསལ་བསྒྲགས་ཤིག་བཏང་ཟེར་བ། ཨ་ནི་གཞུང་གང་ལྟར་ཕར་ད་ང་ཚོ་ཁ་ལ་ད་སྐད་ཆ་བཤད་སྟངས་མང་པོ་ལ་ལྟ་ཡི་སྐབས་སུ་ཕར་དེ་ཞོ་ཁས་ལེན་སློག་པ་ཡིན་ཟེར་བ། ཨ་ནི་ཁས་ལེན་ད་ཕར་དེ་ཞོ་མགྱོགས་པོ་ཡོང་གི་ཡོད་དེ་གང་ལྟར་ཕར་གནས་ཚུལ་མང་པོ་ཞོ་དེ་ཁ་སང་དུ་ཐོན་སོང་། ད་ཡིན་ན་དེ་ཐོན་པ་ནང་ད་ད་རུང་གང་ལྟར་ཕར་ད་ཁས་ལེན་དེ་གས་སློག་ཡ་མ་རེད་བ། ད་དེ་ད་རུང་སློག་མེད་པ་ཙམ་མ་ཡིན་པ་ད་ད་ལྟའི་ཆར་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ཨི་རན་གྱི་ཚུར་ཨི་ཟི་རལ་ལ་གང་ལྟར་ཁས་ལེན་སློག་པ་དེ་དེ་རྗེས་ལུས་ཐེབས་ས་ལ་རེད་བ། དེ་རྗེས་ལུས་ཐེབས་པ་སོང་ཙང་ད་ད་ལྟ་དེ་ད་ལྟ་ཨི་རན་གྱི་སྲིད་ཇུས་ད་ལྟ་ད་དམག་མི་ཚོགས་པ་དང་ཧེ་སི་བྷོ་ལ་ཁོང་ཚོ་ངོས་ནས་གང་ལྟར་ཨི་རན་ཁས་ལེན་མ་སློག་སྔོན་ལ་ཨ་ནི་ཁོང་ཚོས་གང་ལྟར་སྔོན་ལ་གང་ལྟར་ཁས་ལེན་སློག་པ་ཡིན་འདིར་གང་ལྟར་སྐད་ཆ་དེ་གང་ལྟར་བཤད་ཡོད་རེད་བ། འོ་དེ་ཤུགས་ལ་གང་ལྟར་ད་ལྟའི་ཆར་རྒྱ་སྐྱེད་ཀྱི་གང་ལྟར་ཨི་རན་གྱི་ནང་ལ་གང་ལྟར་ཕར་ད་ཅིག་འགོ་ནས་གང་ལྟར་ཇེ་སྡུག་བྱས་སོང་ར། འགོ་ནས་གང་ལྟར་ཕར་ཁོང་ཚོ་ཅིག་འཆར་གཞི་ཞིག་བཏིང་དགོས་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བཞག་རོགས། ད་དེ་ཡང་རྡོག་རྡོག་གང་ལྟར་ད་དང་པོ་དེ་ལ་གལ་སྲིད་ཨི་རན་ངོས་ནས་ཚུར་ཨི་ཟི་རལ་བཙན་འཛུལ་ཤུགས་ཆེ་བོ་བྱས་སོང་། ཡང་མིན་ཚུར་གང་ལྟར་དཀའ་ངལ་ཤུགས་ཆེ་བོ་སྤྲད་ཡོད་ན་ཨ་ནི་དེའི་སྐབས་སུ་ཨི་ཟི་རལ་གྱི་ལས་སླ་བོ་རྩ་བ་ཉིད་དེ་མ་རེད་བ། དེ་ལས་ཚུར་ཞེད་སྣང་ཚ་བོ་གང་ལྟར་དཀའ་ངལ་སྤྲད་ཉེན་ཁ་རེད་བ། འོ་དེ་འདྲའི་སྐབས་སུ་ད་ཨི་རན་དང་ཨི་ཟི་རལ་གཉིས་བར་ལ་དམག་རྒྱག་རྒྱུ་ཤོར་སོང་བ་རེད་བ། ཨ་ནི་དམག་ཙམ་མ་ཡིན་པ་ནི་ཨི་རན་ལ་ད་གང་ལྟར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་དཔལ་འབྱོར་ཉེས་པ་ཞེ་པོ་བཏང་ཡིན་དེར་གང་ལྟར་ཕར་ད་ཅིག་ཁོ་ཚོས་སྡིགས་ར་སྤྲད་རེད་བ། འོ་དེ་འདྲ་སོང་ཙང་ནི་ད་གང་ལྟར་ཕྱོགས་ཡོངས་ནས་བལྟས་པ་ན་ད་ག་ལ་འོ་ཚོ་ད་གྱོང་ལ་འོ་རེད། གང་ལྟར་ཕར་ད་ང་ཚོ་དཀའ་ངལ་མང་ཙམ་ད་ཨི་རན་ཁོ་རང་ལ་གང་ལྟར་ཅིག་འཕྲད་རེད་བ། འོ་དེ་འདྲའི་གང་ལྟར་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆར་ད་ཨི་རན་གྱིས་ཅིག་གང་ལྟར་ད་བསམ་བློ་གཉིས་པ་ཞིག་བཏང་གི་ཡོད་ཟེར་བ། ཡང་མ་གང་ལྟར་ཕར་ད་གྲོས་བསྡུར་གཉིས་པ་ཞིག་བྱེད་ཀྱི་ཡོད་དེ་རེད། གང་ལྟར་ཕར་ད་ཅིག་གནས་ཚུལ་ཞིག་གང་ལྟར་ཅིག་ཡོང་དེ། ཨ་ནི་དེ་ཙམ་མ་ཡིན་པ་ད་ད་མདང་དགོང་དང་ཚོ་དེ་ཨ་རི་གི་དེར་ཡང་མཐོ་རིམ་གྱི་དེར་གང་ལྟར་དཔོན་རིགས་ཁ་ཤས་ངོས་ནས་ཕར་ད་ཨི་རན་ལ་དེར་ད་ཁ་ལོ་ད་ཅིག་ད་བསམ་ཚུལ་གྱི་ཟུར་ཡང་པ་གང་ལྟར་ཕར་ཁ་ཏིག་ས་གང་ལྟར་སྐད་ཆ་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར་ད་ལས་དེ་ད་ཨི་རན་ངོས་ནས་ཚུར་དེ་ད་ཨི་ཟི་རལ་ལ་ད་ཁས་ལེན་ཞུ་ལོ་ཡིན་ཟེར་བ། ཡང་མ་གང་ལྟར་ད་ཅིག་རྒོལ་ལན་ཤུགས་ཆེ་བོ་གང་ལྟར་སྤྲད་མེད་དེ་གང་ལྟར་གང་ལྟར་ཕར་ཅིག་རྒྱུ་མཚན་ཞིག་སྤྲད་རེད་བ། འོ་དེ་གི་རྒྱུ་མཚན་དེ་ཏག་ཏག་ཞིག་མེད་ཟེར་བ། ཡང་དེའི་རྒྱུ་མཚན་དེ་ཕར་ཁ་ལོ་ད་དེ་འདྲའི་ངའི་གནས་ཚུལ་ཞིག་གལ་མ་རེད་ལབ། དེ་ཡང་རྡོག་རྡོག་བཤད་ན་ད་གང་ལྟར་ཁ་སང་དང་ཚོ་དེ་ཨི་རན་གྱི་ངོས་ནས་ག་ཚོད་ཨི་ཟི་རལ་གྱི་ངོས་ནས་ཨ་ནི་དེར་ཧ་མ་སི་དེར་མཐོ་རིམ་གང་ལྟར་ད་ཕར་མི་གལ་ཆེ་བོ་ཟེར་བ། འོ་ཁོ་བསད་པ་བརྟེན་བྱས་ཨི་རན་གྱི་ཡིན་གཅིག་མཁན་གཅིག་ཚུར་ཨི་ཟི་རལ་ལ་གང་ལྟར་ཁས་ལེན་ཞིག་སློག་པའི་རྒྱུ་མཚན་གང་ཡང་ཡོད་མ་རེད་ཟེར་བ། དེ་ལས་ལྡོག་སྟེ་གང་ལྟར་དེ་འདྲའི་ ཁས་ལེན་བློ་འགེལ་གང་ལྟར་ཕེབས་ད་ཅིག་ཐོབ་ཐང་ཡང་ཁས་ཡ་མ་ལ་ཡིན་དེ་རེད། གང་ལྟར་ཕེབས་སྐད་ཆ་ད་ལྟའི་ཆར་ཨ་རིའི་ནང་ལ་གི་མཐོ་རིམ་དཔོན་རིགས་དེ་བཤད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚོད་ལ་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་སྡིགས་ར་དང་ཉེན་བརྡ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་སྤྲད་ཡོད་དེ་རེད། གང་ལྟར་ཕེབས་གནས་ཚུལ་ཅིག་ཐོན་བསྡད་ཡོད། ཨ་ནི་ད་དེ་གི་སྡིགས་ར་དང་ཉེན་བརྡ་ད་ལྟ་ང་ཚོ་བས་དེ་ཞི་བའི་དང་ཨ་ནི་ཆབ་སྲིད་ཐོག་ཙམ་མ་ཡིན་པ་ཨ་ནི་ད་དུས་སང་ད་དྲག་པོའི་ཐོག་ནས་ད་གང་ལྟར་ཨ་རི་གང་ལྟར་ཕེབས་ཞེ་པོ་ཞིག་གྲ་སྒྲིག་བྱས་ཡོད་དེ་རེད། ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་ང་ཚོ་དེ་ད་ལྟ་ཁ་སང་དང་ཚོ་དེ་རེད། ཨ་རི་གི་མཚོ་དམག་གི་དེ་རུ་གྲུ་གཟིངས་གཞན་ནང་ཚོ་ཨ་ནི་དེ་གང་ལྟར་ད་དེ་མཁའ་དམག་གི་དེ་གནམ་གྲུ་གལ་ཆེ་ག་ལ་གང་འཚམ་ད་ཁ་ཆེ་ལུང་པ་ཕྱོགས་ལ་དབོར་ཚར་ཡོད་མེད་གནས་ཚུལ་དེ་ཚོ་འོ་དེ་ཐེབས་པ་ནི་ད་ད་མདང་དགོང་དང་ད་ལྟ་ཁ་ས་དེ་ཨ་རི་དེ་རེད། ད་མཁའ་དམག་གི་གནམ་གྲུ་ཏིག་སི་ད་གཞན་ནང་ཚོ་ཏིག་སི་ཡར་ལྡན་ཆུ་དང་ཚོ་F-22་ལ་རུ་བ་འོ་དེ་རེད། གང་གནམ་གྲུ་ག་ལ་གང་འཚམ་རེད། ད་ད་དེ་ཕ་གི་ས་ཁུལ་ནང་ད་སླེབས་ཚར་ཡོད་དེ་རེད། གནས་ཚུལ་ཞིག་དེ་རུ་བ་ནི་ད་དེ་ཕེ་བཏང་གིན་ད་གང་ལྟར་གལ་སྲིད་ཨི་རན་གྱི་བཙན་འཛུལ་ཤུགས་ཆེ་བོ་བྱས་སོང་ར་ཨ་ནི་ཨི་རན་དཀའ་ངལ་འཕྲད་ཡོང་ན་ཨ་ནི་དེའི་སྐབས་སུ་ཨ་རི་གི་ནས་དེ་རེད་ཨི་ཟི་རལ་སྲུང་སྐྱོབ་བྱས་སོང་ར་ཨ་ནི་ཨི་ཟི་རལ་ཙམ་མ་ཡིན་པ་གང་ལྟར་ཕ་གི་ས་ཁུལ་ནང་ཡང་ཨ་རི་གི་དམག་སྒར་དང་དེ་རུ་ཡར་བ་འོ་དེ་ཚོ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་དེ་ཚོ་གང་ལྟར་ཕེ་བཏང་ཡོད་དེ་རེད། ད་གནས་ཚུལ་ཅིག་ཐོན་འདུག་དེ་ཕྱི་ད་དེ་དུས་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་གང་ལྟར་ད་ལྟ་ག་ཟེར་ལ་ཨི་རན་གྱི་ངོས་ནས་ད་ཚུར་གང་ལྟར་ཨི་ཟི་རལ་ད་ཁས་ལེན་ཞིག་སློག་གི་ཡིན་ནམ་མེད་ན། གང་ལྟར་ད་ཨི་ཟི་རལ་གྱི་ནང་ལ་ད་གང་ལྟར་ཨི་ཟི་རལ་གྱི་གཞུང་དང་དམག་མི་ཙམ་མ་ཡིན་པ་གང་ལྟར་མི་མང་ཁོ་རང་ངོས་ནས་ད་ཞེ་པོ་ཞིག་གང་ལྟར་ཕེ་ནང་ད་གྲ་སྒྲིག་ཅིག་གང་ལྟར་ཅིག་བྱེད་རོགས། ད་དེ་གི་གྲ་སྒྲིག་དེ་ད་གང་ལྟར་དཔེར་ན་ཆ་ན་ང་ཚོ་ག་ཟེར་དེ་དམག་ཤོར་བའི་སྐབས་སུ་ཨ་ནི་ཁ་ཤས་ལ་ད་མེ་མདའ་ཕོག་ཡ་ཁ་ཤས་ད་རྨས་སྐྱོན་ཕོག་སྐབས་སུ་ཁྲག་སོགས་ཞེ་པོ་ཞིག་གང་ལྟར་དགོས་རེད་བ། འོ་ད་སོང་ད་གང་ལྟར་ཕེ་ན་ཁྲག་ཚང་མ་རྦད་དེ་ཁོང་ཚོས་གྲ་སྒྲིག་བྱས་སོང་བ། ད་རྡོག་རྡོག་གང་ལྟར་དམག་མི་ལ་རྨས་སྐྱོན་ཕོག་ཡ་སོང་བ། ཨ་ནི་མི་མང་ལ་གང་ལྟར་ད་དཀའ་ངལ་འཕྲད་སྐབས་སུ་གང་ལྟར་ཕེ་ཉེན་སྐྱོབ་བྱེད་ལམ་སང་དགོས་ཡོད་རེད་བ། འོ་དེ་གི་རིགས་ཚང་མ་གང་ལྟར་ཁོང་ཚོས་ཞེ་པོ་ཞིག་གང་ལྟར་གྲ་སྒྲིག་བྱས་སོང་བ། ཨ་ནི་ཞེ་པོ་ཞིག་གང་ལྟར་ཕེ་ན་ད་ཅིག་ད་ང་ཚོ་ག་ལ་འཆར་གཞི་བཏིང་དང་བཏིང་བཞིན་པའི་སྒང་འདྲ་བོ་ཅིག་ཨ་ཤ་ད། དེ་ཕྱི་ད་དེ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ། ད་ལྟ་ད་དེ་ཕལ་ཆེར་ད་ལྟ་མདང་དགོང་དང་ང་ཚོ་ཕྱི་ཟླ་8་པའི་ཚེས་8་ཀྱི་ཉིན་དང་ད་ལྟ་དེ་ཨ་རི་དང་ཨེ་ཇིབ་ཀ་ཏར་རུ་བ་འོ་ཁོང་ཚོ་གསུམ་ངོས་ནས་ད་ལྟ་ཨི་ཟི་རལ་དང་ད་ལྟ་དེ་ཧ་མ་སི་གཉིས་བར་ལ་ཧ་མ་སི་ནས་ཕེ་ག་ད་ལྟ་ཅིག་ག་ལོ་ད་ཅིག་གནས་